སློབ་མ་སྣོད་རུང་དུ་བྱ་བའི་གདམས་ངག་རྩོམ་པ་པོ་པོ་ཏོ་བ་རིན་ཆེན་གསལ། ད་ནི་སྐབས་འདིར་སློབ་མ་སྣོད་དུ་རུང་བར་བྱ་བའི་གདམས་ངག་ཟུར་ཙམ་གཅིག་བཤད་ན། ཤེས་བྱ་ལ་ཉན་བཤད་བྱེད་པའི་སྔོན་དུ། ཉན་པ་པོས་སྣོད་ཀྱི་སྐྱོན་གསུམ། དྲི་མ་དྲུག་མི་འཛིན་པའི་སྐྱོན་ལྔ་སྤངས་ཏེ། བསམ་པ་དད་གུས་དང་ལྡན་པས་སྦྱོར་དངོས་རྗེས་གསུམ་གྱིས་ཟིན་པར་བྱས་ལ་ཉན་དགོས་གསུངས། དེ་ལ་དང་པོ་ཉན་པ་པོས་སྣོད་ཀྱི་སྐྱོན་གསུམ་སྤང་བ་ནི། སྣོད་ཁ་སྦུབ་པ་ལྟ་བུ་དང་། སྣོད་ཞབས་རྡོལ་ལྟ་བུ་དང་། སྣོད་དྲི་མ་ཅན་ལྟ་བུ་དང་གསུམ་ལས། དང་པོ་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་སྤང་བ་ནི། དཔེར་ན་སྣོད་ཁ་སྦུབ་ཀྱི་སྟེང་ན་མར་ཆུར་ལ་སོགས་པ་ཇི་སྙེད་བླུགས་ཀྱང་ནང་དུ་ཡེ་མི་ཡོང་བ་ལྟར། འོ་སྐོལ་དང་པོ་སློབ་ཁྲིད་ཉན་ཙམ་ན། གཉིད་དང་རྨུགས་པར་སོང་བའི་ཤེས་པ་གཞན་དུ་ཡེངས་པས་སློབ་ཁྲིད་ཉན་ཡང་སེམས་ལ་གོ་བ་ཡེ་མི་ཡོང་བས། དེས་ན་སློབ་ཁྲིད་ཉན་པའི་ཚེ། དཔེར་ན་སྣོད་ཁ་སློག་ནས་ཆུ་ལ་སོགས་པ་བླུགས་པ་བཞིན་དུ། གཉིད་རྨུགས་པ་ལ་སོགས་པའི་སྐྱོན་དེ་དག་སྤངས་ལ། ཤེས་པ་མ་ཡེངས་པར་སང་ངེ་བྱས་ལ་ཉན་འཚལ། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་སྤང་བ་ནི། དཔེར་ན་སྣོད་ཞབས་རྡོལ་ཞིག་ཏུ། ཅི་བླུགས་ཀྱང་འཕྲལ་དུ་ཟགས་ནས་ནང་དུ་ཡེ་མི་ཆགས་པ་ལྟར། འོ་སྐོལ་སློབ་ཁྲིད་ཉན་པའི་དུས་ན་བག་རེ་གོ་ཡང་། དེ་ནས་དྲན་པས་མ་བཅག་ན་དེ་མ་ཐག་བརྗེད་ནས་བློ་ལ་ཡེ་མི་ཆགས་པས། དེས་ན་ཤེས་བྱ་བག་རེ་གོ་བ་དེ་དཔེར་ན་སྣོད་ཞབས་རྡོལ་ལ་ཟག་ལྷན་བྱེད་པ་ལྟར། དྲན་པས་གཟུངས་སུ་བཟུང་ལ་ཡལ་ཡལ་མི་གཏོང་བར་བསམ་ནས་ཡང་དང་ཡང་དུ་བསྐྱང་འཚལ། སྣོད་དྲི་མ་ཅན་ལྟ་བུའི་སྐྱོན་སྤང་བ་ནི། དཔེར་ན་སྣོད་དྲི་མ་ཅན་ནམ་དུག་ཅན་གྱི་ནང་དུ། བཟའ་རྒྱུ་ཅི་བླུགས་ཀྱང་ལོངས་སྤྱོད་དུ་མི་བཏུབ་པ་ལྟར། འོ་སྐོལ་དང་པོ་ཤེས་བྱ་ལ་ཐོས་བསམ་བྱེད་ཙམ་ན། ཤེས་ལས་གྲགས་པ་འདོད་ནས་ཐོས་བསམ་བྱེད་པ་དང་། མི་མང་པོ་འཚོགས་པའི་སར་གཞན་གྱི་ཁ་རྒོད་གཅོག་པར་འདོད་ནས་ཐོས་བསམ་བྱེད་པ་དང་། རྒྱལ་ཁམས་སུ་རྙེད་བཀུར་བཙལ་སྙམ་ནས་ཐོས་བསམ་བྱེད་པ་དང་། གཞན་ཡང་འགྲན་སེམས་དང་ཕྲག་དོག་དང་ཆེ་ཆུང་མ་བཟོད་ནས་ཐོས་བསམ་བྱེད་པ་དེ་ཐོས་པ་དྲི་མ་ཅན་བྱ་བ་ཡིན་ཏེ། དེས་རང་གཞན་གཉིས་ཀ་ལ་ཕན་མི་ཐོགས་པས། དེས་ན་ཐོས་བསམ་གང་བྱེད་ཀྱང་། དཔེར་ན་སྣོད་ཀྱི་དྲི་མ་བཀྲུས་ནས་བཟའ་རྒྱུ་གཡོ་བ་བཞིན་དུ། སྐྱོན་དེ་རྣམས་སྤངས་ལ་བསམ་པ་དད་གུས་དང་ལྡན་པས་ཤེས་བྱ་ཉན་འཚལ། གཞན་ཡང་སློབ་ཁྲིད་ཉན་པའི་ཚེ་དྲི་མ་དྲུག་སྤང་བ་ནི། ང་རྒྱལ་དང་ནི་མ་དད་དང་། དོན་དུ་མ་གཉེར་བ་ཉིད་དང་། ཕྱི་རོལ་རྣམ་གཡེང་ཡིད་བདེ་དང་། སྐྱོ་བའི་ཉན་པ་དྲི་མ་ཡིན། ཞེས་གསུངས་པས། དང་པོ་ང་རྒྱལ་ནི་ད་རེས་སློབ་ཁྲིད་འདི་ཉན་དུ་མ་འདོད་པ་ལས། སློབ་དཔོན་འདི་བའི་རིགས་ནི་ང་རང་བཟང་། ཤེས་བྱ་ནི་ང་རང་མཁས་སྙམ་པའི་ང་རྒྱལ་གྱིས་ཉན་དུ་མི་རུང་། གཉིས་པ་མ་དད་པ་ནི། ཤེས་བྱ་དང་དགེ་རྒན་གྱི་སྐྱོན་ལ་རྟོག་པ་སྟེ། ཤེས་བྱ་དང་དགེ་རྒན་གྱི་སྐྱོན་ལ་རྟོག་པར་སོང་ན། ཕྱིར་ལ་མཁས་པའི་ཉེན་ཆེ། རང་གིས་ཤེས་བྱ་དང་དགེ་རྒན་གྱི་སྐྱོན་ལ་རྟོག་ཏུ་མི་རུང་བ་དག་ཨ་ཅང་ཆེ་སྟེ། གཞན་གྱིས་དགེ་རྒན་གྱི་སྐྱོན་བརྗོད་པ་ལ་ཡང་། དེ་སྐད་མི་གསུང་བར་ཞུ། དགེ་རྒན་དངོས་ལོག་བྱས་ལ་བཟློག་དེ་ལ་མི་ཉན་པར་ད་རུང་ཟེར་ན་རང་རེ་གཞན་དུ་ལངས་ལ་འགྲོ། ལངས་ནས་མ་ཕྱིན་པར་དགེ་རྒན་གྱི་སྐྱོན་བརྗོད་པ་ལ་ཉན་ཅིང་བསྡད་ན་དམ་ཚིག་ཉམས་པ་ཡིན་གསུངས། གསུམ་པ་དོན་དུ་མི་གཉེར་བ་ནི། ཤེས་བྱ་ལ་ཡིད་མི་འཇུག་ཅིང་ཤེས་བྱ་ཆག་ཀྱང་སྙམ་སྙོམ་མི་བྱེད་པ་ལ་ཟེར་བ་ཡིན་ཏེ། ཤེས་བྱ་ལ་གལ་ཆུང་ཞིང་དོན་དུ་མི་གཉེར་བ་དེ་སྤངས་ལ། ཤེས་བྱ་འདི་ཤིན་ཏུ་གལ་ཆེ་ཞིང་མེད་དུ་མི་རུང་བའི་སེམས་ཀྱིས་ཉན་གསུངས། བཞི་པ་ཕྱི་རོལ་གྱི་རྣམ་པ་གཡེང་བ་ནི། མིག་གཟུགས་སྣང་ལ་ཡེངས་པ་དང་། རྣ་བ་སྒྲ་ལ་ཡེངས་པ་ན་སེམས་ཀྱང་དེའི་རྗེས་སུ་ཡེངས་ནས་འགྲོ་བས། མིག་དང་རྣ་བ་གཟུགས་སྒྲ་ལ་མ་ཡེངས་པར་བྱེད་དགོས། མིག་དང་རྣ་བ་མ་ཡེངས་ཀྱང་། སེམས་རང་གི་ཁྱིམ་གྱི་བྱ་བ་ལ་སོགས་པ་ལ་ཡེངས་ན་ཐལ་བ་ཡིན་པས། དྲན་པས་ཡང་དང་ཡང་དུ་བཟློག་པས་ཕྱིས་མི་ཡེངས་པ་ལ་ཕན་གསུངས། ལྔ་པ་ཡིད་བདེ་བ་ནི། སློབ་ཁྲིད་ཉན་པའི་དུས་སུ་ཏིང་ངེ་འཛིན་བསྒོམ་པ་དང་གཉིད་དང་རྨུགས་པ་ལ་ཟེར་བས་དེ་དག་སྤངས་ལ། ཤེས་པ་སང་ངེ་ཡེ་རེ་ཉན་གསུངས། དྲུག་པ་སྐྱོ་བ་ནི། སློབ་ཁྲིད་ཉན་པའི་ཚེ་ཧ་ཅང་ཐུན་ཆེས་པའི་སྐྱོ་བ་དང་། མ་གོ་བའི་སྐྱོ་བར་གྱུར་ཏེ། ཨ་ཁ། ད་འཕྲོ་བཅད་ན་རུང་སྟེ་སྙམ་ན་ཡང་སློབ་ཁྲིད་ཉན་པའི་དྲི་མ་ཡིན་པས། འོ་སྐོལ་ལ་ད་ལྟ་ཤེས་བྱ་ཟབ་ལ་རྒྱ་ཆེ་བ་ལ་དཀའ་བ་མེད་པར་ཐོས་པ་བྱ་རུ་ཡོད་པ་འདི། ཨ་རེ་དགའ་སྙམ་དུ་བསམ་ལ་ཤེས་བྱ་ཉིན་མཚན་བར་མ་ཆད་དུ་གསུང་ཡང་དགའ་བ་དང་སྤྲོ་བས་ཉན་འཚལ། གཞན་ཡང་ཉན་པ་པོ་རྣམས་ལ་ཤེས་བྱ་མི་འཛིན་པའི་སྐྱོན་ལྔ་བྱ་བ་ཡོད་དེ། དེ་གང་ཡིན་ན་ཚིག་མི་འཛིན་པ་དང་། དོན་མི་འཛིན་པ་དང་། བརྡ་མ་འཕྲོད་པར་འཛིན་པ་དང་། ལོག་པར་འཛིན་པ་དང་། མ་ལུས་པར་མི་འཛིན་པའོ། དང་པོ་ཚིག་མི་འཛིན་པ་སྟེ། ཚིག་འདྲ་བ་ཇི་ཙིག་བཏགས་ཀྱང་ཆོག་ཟེར་ནས་གསུང་སྒྲོས་ལ་ནན་ཏན་མི་བྱེད་པར་དོན་གཅིག་པ་ལ་ནན་ཏན་བྱེད་དེ། ཚིག་ནོར་ན་དོན་ཡང་ནོར་ནས་འགྲོ་ལ། དང་པོ་ཚིག་མ་ནོར་བ་རེ་བཟུང་ནས་བསམ་ན་དོན་མ་ནོར་བ་ཞིག་སྐྱེ་བ་ཡིན་གསུངས། གཉིས་པ་དོན་མི་འཛིན་པ་ནི་ཚིག་གཅིག་པུ་ལ་ནན་ཏན་བྱེད་ལ། དོན་ལ་ནན་ཏན་མི་བྱེད་ཙམ་ན་ཤེས་བྱ་མང་པོ་བློ་ལ་ཟིན་ཀྱང་ནེ་ཙོའི་ཁ་འདོན་དུ་འགྲོ་གསུངས། བརྡ་མ་འཕྲོད་པར་འཛིན་པ་ནི་ཤེས་བྱ་དེ་དགོས་དོན་དང་བསྡུས་དོན་དང་ཚིག་དོན་གང་ཡིན་ཆ་མེད་པར་འཛིན་པ་ལ་ཟེར་ཏེ། དེའི་ཤེས་བྱས་རང་གཞན་ལ་ཕན་མི་ཐོགས་གསུངས། ལོག་པར་འཛིན་པ་ནི་དགེ་རྒན་གྱིས་དྲང་པོར་བཤད་ཀྱང་། ཆོས་རྣལ་མར་དེ་སྐད་བྱ་བ་མེད་ཟེར་ནས་ལོག་པར་འཛིན་པ་སྟེ། འདི་ཀ་སྐྱོན་ཆེ་གསུངས། མ་ལུས་པར་མི་འཛིན་པ་ནི་གལ་ཆེ་ཆེ་འཛིན། ཆུང་ཆུང་མི་འཛིན་པ་སྟེ། དེ་ལྟར་བྱས་ན་ཤེས་བྱ་མགོ་མེད་གཞུག་མེད་དུ་སོང་ནས་ཕྱིས་གཞན་ལ་ཕན་མི་ཐོགས། འདི་འོ་སྐོལ་རྣམས་ལ་འབྱུང་བས། དང་པོ་ཉན་པའི་དུས་ན་རང་གི་བློས་འཆུན་ཚད་ཀྱིས་མཐར་ཆགས་སུ་འཛིན་དགོས་གསུངས། དེ་ལྟར་སློབ་ཁྲིད་ཉན་པའི་དྲི་མ་དེ་དག་སྤངས་ལ་བསམ་པ་དད་གུས་དང་ལྡན་པའི་སློབ་ཁྲིད་ཉན་ཚུལ། ཀློག་པ་དང་འབྲི་བ། ད་ར་བཏགས་དྲ་གི་གུ་དྲི། ད་ར་བཏགས་དྲ་གི་གུ་དྲི། མ། དྲི་མ། འ་ན་རོ་འོ། ས་ཀ་བཏགས་སྐ་ན་རོ་སྐོ་ལ་བཞག་སྐོལ། འོ་སྐོལ། བ་ག་བཞག་བག་ར་འགྲེང་བུ་རེ། བག་རེ། ར་མ་བཏགས་རྨ་ཞབས་ཀྱུ་རྨུ། ག་ས་བཞག་གསྨིག་པ། གསྨིག་པ། ས་གི་གུ་སི་ང་བཞག་སང་། ང་འགྲེང་བུ་ངེ། སང་ངེ། ས་ག་ས་བཞག་སག་ལ་ཧ་བཏགས་ལྷ་ན་བཞག་ལྷན། སག་ལྷན། ས་པ་བཏགས་སྤ་ང་བཞག་སྤང་བ། སྤང་བ། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་བཞག་རྙེད། བ་ཀ་ཞབས་ཀྱུ་ཀུ་ར་བཞག་བཀུར། རྙེད་བཀུར། ས་སྙ་བཏགས་སྙ་མ་བཞག་སྙམ། ས་སྙ་བཏགས་སྙ་ན་རོ་སྙོ་མ་བཞག་སྙོམ། མ་གི་གུ་མི། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བཞག་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བཞག་བྱེད། སྙམ་སྙོམ་མི་བྱེད། ཐ་ཞབས་ཀྱུ་ཐུ་བ། ཐུ་བ། ད་གི་གུ་དི་ང་བཞག་དང་། ང་འགྲེང་བུ་ངེ། འ་ཛ་གི་གུ་ཛི་ན་བཞག་འཛིན། ཏིང་ངེ་འཛིན། ཡ་འགྲེང་བུ་ཡེ་ར་བཞག་ཡེར། ར་འགྲེང་བུ་རེ། ཡེར་རེ། འ་ཅ་ང་བཞག་ཅང་། འ་ཅང་། ཐ་ར་བཞག་ཐར། ཆ་ག་ས་བཞག་ཆག་ཐར་ཆག།